བོད་དང་རྒྱ་གར་གཉིས་ཀྱི་ས་མཚམས་སུ་ཆགས་པའི་འབྲུག་ཡུལ་ནི་རང་གི་མི་མང་ཚོའི་སེམས་ཀྱི་བདེ་སྐྱིད་གཙོ་བོར་བཟུང་བའི་སྤྱི་ཡོངས་ཀྱི་ཡར་རྒྱས་དང་ལྡན་པའི་སྲིད་བྱུས་དབྱིན་ཇིའི་སྐད་དུ་Gross National Happiness་ཞེས་འབོད་སྲོལ་ཡོད་པ་དེའི་ཐད་འཛམ་གླིང་གི་མི་མང་པོས་བསྟོད་བསྔགས་བྱེད་སའི་ཡུལ་ཞིག་ཏུ་གྱུར་ཡོད་པ་རེད། དེའི་གཞི་རྩ་གཙོ་བོ་ནི་ནང་པའི་ལྟ་གྲུབ་ཀྱི་ཕྱིའི་ཟང་ཟིང་གི་དངོས་པོའི་ཐད་ལ་ཡར་རྒྱས་ཇི་ཙམ་ཕྱིན་ཡོད་ན་ཡང་གཙོ་བོ་ནང་སེམས་ཀྱི་བདེ་སྐྱིད་ཞིག་མེད་ན་གཏན་དུ་ཆགས་པའི་ཞི་བདེ་ཡོང་ཐབས་མེད་པ་དེའི་ཐོག་གཞིར་བཞག་པ་ཞིག་ཡིན་པ་རེད། ཡིན་ན་ཡང་ཉེ་བའི་ཆར་རྒྱལ་ཁབ་ནང་མི་མང་ཚོའི་དངོས་ཡོད་ཀྱི་དཀའ་ངལ་མང་དག་ཞིག་གི་རྐྱེན་པས་ད་བར་བཟུང་བའི་རྒྱལ་ཁབ་ཀྱི་སྲིད་བྱུས་ལ་འགྱུར་བ་ཕྲན་བུ་ཞིག་གཏོང་འཆར་ཡོད་པ་སྲིད་བློན་ཚེ་རིང་སྟོབས་རྒྱས་ལགས་ནས་CNBC་གསར་ཁང་གི་བཅར་འདྲིའི་དང་ལེན་སྐབས་གསུངས་གནང་འདུག། ད་ལྟའི་ཆར་རྒྱལ་ཁབ་ཀྱི་ན་གཞོན་30%ལྷག་ལ་ལས་ཀའི་གོ་སྐབས་མེད་པ་དང་མི་མང་དཀྱུས་མ་བརྒྱད་ནས་གཅིག་ལྷག་དབུལ་ཕོངས་ཆགས་ཀྱི་ཡོད་པ་རེད། སྲིད་བློན་མཆོག་ནས་ད་ལྟའི་རྒྱལ་ཁབ་ཀྱི་དཀའ་ངལ་གཙོ་བོ་ནི་དཔལ་འབྱོར་གྱི་ཐད་ལ་འཕྲད་ཀྱི་ཡོད་པ་དང་། དེ་ཚོ་ནས་རིམ་པས་འབྲུག་གི་ཁོར་ཡུག་དང་རིག་གཞུང་གོམས་གཤིས་བཟང་པོ་རྣམས་མི་ཉམས་པའི་ཐོག་ནས་འཛུགས་སྐྲུན་གྱི་ལས་གཞི་མང་དག་ཞིག་ལས་དགོས་པ་གསུངས་གནང་འདུག། སྤྱིར་འབྲུག་ཡུལ་གྱི་ནང་ཕྱིའི་རྒྱལ་ཁབ་ཀྱི་དངུལ་ཨ་རིའི་ཌོ་ལར་ལ་སོགས་པའི་ཡོང་འབབ་ཆེ་ཤོས་ནི་ཡུལ་སྐོར་སྤྲོ་འཆམ་པ་ལ་བརྟེན་ནས་ཡོང་གི་ཡོད་ན་ཡང་། མིག་བཙུམ་སྟེ་ཁོར་ཡུག་དང་རང་གི་རིག་གཞུང་གོམས་གཤིས་ལ་སོགས་པར་མ་འཛེམས་པར་ལག་བསྟར་བྱ་རྒྱུ་མིན་པའི་འགྲེལ་བརྗོད་གནང་པ་དང་སྦྲགས། ཡུལ་སྐོར་སྤྲོ་འཆམ་པ་སླེབས་པ་རྣམས་ཀྱང་ཉུང་ཤས་དང་སྤུས་ཀ་ལྡན་པ་ཁག་ཅིག་ཡོང་བའི་ཆེད་དུ་དེ་སྔ་བཞིན་ཉིན་རེར་རིན་པ་སྤྲོད་རྒྱུའི་ལམ་ལུགས་ལ་འཇུག་བཞིན་པ་གསུངས་གནང་འདུག། ད་ལྟའི་ཆར་ཡུལ་སྐོར་སྤྲོ་འཆམ་པ་རེ་ནས་ཉིན་རེར་ཨ་སྒོར་100སྤྲོད་དགོས་ཀྱི་ཡོད་པ་དང་། མི་ཚོས་ཀྱང་དགའ་པོའི་ངང་ཡོང་གི་ཡོད་པའི་འགྲེལ་བརྗོད་གནང་འདུག། ཡང་གསར་འགྱུར་བརྒྱུད་ལམ་རོའི་ཊར་དང་གཞན་མང་པོར་གཞིགས་ན། འབྲུག་པའི་ན་གཞོན་མང་པོ་ཞིག་ཕྱིའི་རྒྱལ་ཁབ་ཁག་གི་ནང་དཔལ་འབྱོར་གྱི་གོ་སྐབས་འཚོལ་བར་འགྲོ་བཞིན་པ་དང་། འདས་པའི་ལོ་ཁོ་ནའི་ནང་མི་འབོར་1.5%ལྷག་ཨོ་སི་ཀྲོ་ལི་ཡ་གཅིག་པུར་གནས་སྤོ་བྱས་ཟིན་ཡོད་པ་བཀོད་འདུག། འབྲུག་གི་ན་གཞོན་ཚོས་སྤྱི་ཚོགས་དྲ་རྒྱ་ཁག་གི་སྟེང་རྒྱལ་ཁབ་ཀྱི་ནང་ལས་ཀའི་གོ་སྐབས་མེད་བཞིན་དུ་གཞུང་གི་ངོས་ནས་ཀྱང་ཁོང་ཚོའི་མ་འོངས་མདུན་ལམ་གྱི་ཐད་ལ་བསམ་ཞིབ་རྩ་ནས་བྱེད་ཀྱི་མི་འདུག་ཞེས་མཆན་བྲིས་པ་ཡང་ཡང་ཡང་མཐོང་རྒྱུ་འདུག། ད་ལྟའི་སྲིད་གཞུང་ནས་རྒྱལ་ཁབ་ཀྱི་ཡར་རྒྱས་འཛུགས་སྐྲུན་གྱི་ཐབས་ལམ་གཞན་གཅིག་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕྱིན་ཟིན་པ་རྣམས་ཚུར་འགུག་ཐབས་བྱ་རྒྱུ་ཡིན་ཞེས་བཤད་བཞིན་པ་དེར་མང་ཚོགས་ནས་སྐྱོན་བརྗོད་ཞུ་བཞིན་པ་རེད། ད་ལྟའི་འབྲུག་རྒྱལ་ཁབ་ཀྱི་གནས་ལུགས་རྣམས་གསར་འགྱུར་བརྒྱུད་ལམ་CNBC་ལ་སོགས་པ་ཁག་ཅིག་ནས་ཕྱོགས་སྒྲིག་གིས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།